ཨོ། རྣམ་པ་ལྷན་རྒྱས་ཚོ་ཁམས་བཟང་། ང་ད་ལྟ་ས་ཡུལ་དངོས་ནས་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་རྟ་རྫོང་གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་ཆེན་པོའི་གནས་བཟང་དུར་ཁྲོད་ཆེན་པོའི་སྐུ་མདུན་དུ་བ་སླེབས་བསྡད་ཡོད། ཁྱེད་རྣམ་ཚོ་འདི་ནས་ཚུར་བྱས་གནས་བཟང་དུར་ཁྲོད་ཆེན་པོ་དེ་ཅིག་མཇལ་གནང་དང་། ད་འདིའི་ནང་ལོགས་ལ་ཨ་ཁུ་ཤོད་མདོ་ཆོས་རྒྱལ་གྱི་ཕོ་ཉ་ལ་སོགས་པ་ད་ག་ནང་བཞིན་པའི་ང་རང་ཚོ་གི་ལས་དཀར་ནག་གཉིས་ལ་བལྟས་བྱས། ཨ་ནི་མཇུག་འབྲས་ག་འདྲས་ག་འདྲས་ར་ཅིག་ཡོང་གི་ཡོད་མེད་ཆ་ཚང་ལོ་འདིའི་ནང་མཇལ་ཡུལ་ཞུ་ཡས་ཡོད་རེད། བྱས་ཙང་ད་ང་རང་ཚོ་གི་འདི་ཡོད་དང་མ་ཡིན་དེ་ལས་རྒྱུ་འབྲས་ཀྱི་གཙོ་བོ་ལ་བརྩིས་བྱས་ཨ་ནི་ང་རང་ཚོ་གི་ཁས་ལེན་བྱེད་དགོས་ཡོད་རེད། བྱས་ཙང་ད་འདི་ད་འདི་སྐུ་མདུན་དུ་ཡོད་བཞིན་པ་འདི་ནི་ཨ་ཁུ་ཤོད་མདོ་ཆོས་རྒྱལ་གྱི་ཞལ་འབག་དེ་འདྲས་རེད། བྱས་ཙང་ཁོང་གིས་ད་ཞལ་དེ་གདངས་བྱས་བསྡད་དུས་དེ་ག་རེ་ཟེར་ན་ང་རང་ཚོ་དིང་རིའི་ཀོང་པོ་ད་ཨང་དང་ཤོས་དེ་རྨོངས་གཉིད་ལས་སད་བྱས་ཨ་ནི། ལས་དཀར་ནག་གཉིས་དེ་དགེ་སྡིག་དབྱེ་བ་ཕྱེ་བྱས་ཨ་ནི་ཁོང་གིས་ཐག་གཅོད་བྱེད་ཀྱི་རེད་ཟེར་བྱས་དེ་འདྲས་ཀྱི་གཟུགས་བརྙན་དེ་འདྲས་བཟོས་གནང་ཡོད་རེད། བྱས་ཙང་ད་ངས་དང་ཐོག་དེ་ལ་ཡང་གནས་བཟང་དུར་ཁྲོད་མཇལ་དགོས་ཡས་ཀྱི་རྒྱུ་མཚན་ལྟེ་བོ་ར་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་ནས་བྱས་མར་སྐྱ་སེར་ཕོ་མོ་ཐམས་ཅད་ལོ་རྟག་གུ་ཁྱོན་ནས་འགྲོ་ས་མེད་པ་འཆི་བ་མི་རྟག་པའི་ལམ་དེ་རྔམ་བརྗིད་མི་འདུག་འཕྲད་ཀྱི་ཡོད་ཙང་། ད་ལྟ་ནས་བཟུང་སྟེ་ང་རང་ཚོ་གི་བྱ་བ་བཟང་པོ་དང་བྱ་བ་ངན་པ་གཉིས་དབྱེ་བ་དབྱེ་ཞིབ་བྱས་བྱས་ཕྱག་ལས་གནང་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་བྱས་དུར་ཁྲོད་མཇལ་ཡུལ་ཞུ་ག་འདུག་སེ་གདན་འདྲེན་ཞུ་གི་ཡོད། བྱས་ཙང་ད་གུས་པ་རང་ཉིད་ནས་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་གི་ད་བོད་ཁ་བ་གངས་ཅན་གྱི་ནང་ལོགས་ལ་ཡང་མཁས་པའི་ཡོན་ཏན་མཆོག་ཏུ་གྱུར་པ་མང་པོ་ཅིག་ཡོད་རེད། ཡིན་ནའི་ལས་ཁོ་རང་ཚོ་གི་བཀའ་མོལ་འདྲ་མ་འདྲ་མང་པོ་དེ་འདྲས་ཞུ་གི་ཡོད་རེད་དེ། ཡིན་ནའི་ཁ་ཤས་ཀྱིས་འདྲ་མ་འདྲ་གནང་གི་ཡོད་རེད། བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་པ་དེ་འདྲས་ཡོད་པ་ཡིན་ན། ཨ་ནི་དེ་ལ་ཡང་བརྡ་ལན་གང་ཡང་མ་ཕུལ་བྱས་བྱས་བཟོད་པ་སྒོམ་ཡས་དེ་ཧ་ཅང་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་ག་འདྲས་ཅིག་ཡིན་པ་ཡིན་ནའི་སོ་སོ་སོ་གིས་བརྟག་དཔྱད་ཞིབ་འཇུག་བྱས་ནས་མི་འདུག་སྐད་ཆ་བཤད་པའི་དབང་ཆ་མེད་ཞུས་པ་དང་། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ལས་ཁོང་གིས་སྟོན་པའི་ཆོས་དེ་ཚོ་ལ་དཔྱད་པ་བྱས་བྱས་བརྟག་དཔྱད་བྱས་ཨ་ནི་གཞི་ནས་ཉམས་སུ་ལེན་ཡས་དེ་འདྲས་ཀྱི་བཀའ་མོལ་མང་པོ་གསུངས་བཞག་པ་རེད། བྱས་ཙང་ང་རང་ཚོ་གིས་ད་ལྟ་དེ་འདྲས་དེ་འདྲས་བྱས་བྱས་ཡོང་ཡས་དེ་ག་རེ་ཟེར་ན། ད་ང་རང་ཚོ་དུར་ཁྲོད་འདིའི་སྒང་ལ་ཡ་ཤི་ཚར་བའི་གཞུག་གུ་འདིའི་སྒང་ལ་ཡོང་དགོས་རེད་ཟེར་བྱས་ངས་ཞུ་གི་མེད། བྱས་ཙང་ང་རང་ཚོ་གི་ད་བོད་རིགས་ཀྱི་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལོ་ད་ང་རང་ཚོ་སྐྱེ་དགོས་ཡས་དང་གཞུག་གུ་མཐའ་མཇུག་དེ་ལ་ཡ་རྣམ་ཤེས་དེ་འདུག་སེ་བྱས་བྱས་ཕུང་པོ་དེ་ས་ཐོག་ལ་རྒྱུག་གི་ཁ་ཐུག་དེ་ལ་ཡ་ཨ་ནི་ང་ཚོའི་ཕུང་པོ་དེ་བྱ་རྒོད་ལ་སྟེར་ཡས། དུར་ཁྲོད་སྒང་ལ་ཆུ་ལ་གཡུག་ཡས། ད་ག་ནང་བཞིན་པའི་མེ་སྲེག་བཏང་ཡས། ད་ག་ནང་བཞིན་པའི་ས་སྦས་བཏང་ཡས། དེ་འདྲས་ལ་སོགས་པའི་མང་པོ་རབ་དང་རིམ་པ་མང་པོ་ཅིག་ཡོད་རེད། དེ་འདྲས་སོང་ཙང་ངས་གནས་བཟང་དུར་ཁྲོད་མཇལ་དགོས་ཡོད། ཤི་ཁར་བླ་མ་སྒོམ་དགོས་ཡོད། སྐྱེས་པའི་ཁམས་འདྲེས་ཚར་ན་ཡང་། ཕུང་པོ་བྱ་ཡི་མཁའ་ལ་འགྲོ་ཞུ་བ་གཞིར་བཟུང་གིས་ཨ་ནི་དཀར་ནག་གི་ལས་འབྲས་དབྱེ་བ་ཕྱེ་བྱས་ང་རང་ཚོ་ཚང་མ་ལོག་གིས་རིག་པ་སྒྲིམ་དགོས་ཡ་དེ་གལ་ཆེན་པོ་རེད་ཤག། ཁོང་ཚོ་ཨ་ཁུ་གཤིན་རྗེ་ཆོས་རྒྱལ་སྐུ་མདུན་དུ་བ་འབྱོར་སོང་། ད་ཚང་མ་ཞལ་མཇལ་ཡག་པོ་གནང་ཨ། ཨ་ཁུ་གཤིན་རྗེ་ཆོས་རྒྱལ་ག་འདྲས་བྱེད་ཀྱི་འདུག། ད་ང་ཚོ་ཚང་མ་ཞལ་མཇལ་ཡག་པོ་གནང་དང་། ཁམས་བཟང་ཆོས་གྲོགས་ལྷན་རྒྱས། ཨོ་ཡ་དེ། ད་དེ་ཚོ་ཨ་ཁུ་གཤིན་རྗེ་ཆོས་རྒྱལ་ལས་མཁན་རེད་འདུག་བ། དེ་ཐོ་རྒྱག་མཁན། ཆོས་དཀར་ནག་སྡིག་པ་དཀར་ནག་བྱེད་མཁན། ཨོ་ཡ་དེ་ཐོ་རྒྱག་གི་འདུག་བ། ཨོ་ཡ་ད་སྡིག་པ་བསགས་རྒྱུ་དེ་ཚོ་ཐག་པ་རྒྱག་དྲན་འགྲོ་གི་འདུག་བ། ཚང་མ་ཡག་པོ་འཇོན་ད་དེ། ཨོ་དེ་ཚོ་དྲན་འགྲོ་གི་འདུག་བ། དེ་ཚོ་ཨ་ཁུ་གཤིན་རྗེ་ཆོས་རྒྱལ་ལས་མཁན་རེད་ཤག་ལས་མཁན། ཨོ་ཡ་ད་དེ་ཚོ་ཐོ་རྒྱག་མཁན་རེད་འདུག་བ། དེ་ཐོ་རྒྱག་གི་འདུག་བ། ཨ་ཁུ་གཤིན་རྗེ་ཆོས་རྒྱལ་ཨོ་དེ་བཞུགས་ཤག། ད་ཚང་མ་ཡག་པོ་འཇོན་ད་དེ། དེ་ཚོ་གང་ག་མི་དཀའ་ལས་རེད་ཤག། ཨོ་ཡ་ད་ཚང་མ་ཞལ་མཇལ་ཡག་པོ་གནང་ད། དེ་ནས་ཚོང་དེ་ཙམ་པ་སྟོན་པ་ལྷ་ལས་བབས་པའི་ཚུར་བུམ། ཚུར་བུམ་ཡག་པོ་ག་འདྲས་མཇལ་ཡག་འདུག་དངོས་གནས། དེ་ད་སྤྲེའུ་སྤྲེལ་རྒོད་ཀྱི་དེ་མཇལ་ཡག་འདུག་བ། སྤྲེའུ་སྤྲེལ་རྒོད་ཀྱི། ཨ་ཀེ་སྤྲེའུ་སྤྲེལ་རྒོད། ཨོ་ཡ་ད་འདྲས་རེད་འདུག་བ། དངོས་གནས། ངས་དེ་ནས་ཕར་དུ་མདོ་མུ་མཐུད་མདོར་བསྡུས་ཙམ་ཚང་མ་ལ་གནས་བཤད་རྒྱག་གི་ཡིན། ཨོ་ཡ་ད་འདྲས་དྲན་འགྲོ་གི་འདུག། དེ་ཁ་ནང་ལ་རྦད་དེ་རྒྱུག་པ་འཁོར་ས་ཤ། དངོས་གནས་འཁོར་དེ། ད་ཡར་དྲན་འགྲོ་གི་འདུག། ཨ་ཁུ་གཤིན་རྗེ་ཆོས་རྒྱལ་ས་ཡར་དྲན་འགྲོ་གི་འདུག་ཚང་མ། སྡིག་པ་བསགས་མཁན་དེ་ཚོ་གང་ག་དྲན་འགྲོ་གི་འདུག། གཤིན་རྗེ་ཆོས་ཀྱི་རྒྱལ་མཚན་ཁྲི་འདྲ་རེད་འདུག་ག། གཤིན་རྗེ་ཆོས་རྒྱལ་ཁྲི་འདྲ་དེ། ཨ་ཁུ་གཤིན་རྗེ་ཆོས་རྒྱལ་ཁྲི་འདྲ་འོ་ད་འདྲས་རེད་ཤག། དངོས་གནས་འཁོར་དེ་ཉག་གོ་ཟང་འགྲོ་གི་འདུག་ཁ་ནང་། ཨོ་ཡ། ད་འདྲས་རེད་ཤག་ཚང་མ། ཞལ་མཇལ་གནང་ད། ཨོ་ཡ་ད་དེ་ཚོ་ཞལ་མཇལ་གནང་ད་དེ། དེ་ནི་སྨན་ཁང་སོང་ནས་ལེབ་གྲྭ་སང་སོང་འདུག། སྨན་པ་རེད་འདུག་བ་དེ། ཨོ་ཡ་ཆོས་གྲོགས་ལྷན་རྒྱས་ད་ཡག་པོ་འཇོན་ད་དེ། བྱ་རྒོད་ཟ་འགྲོ་གི་སྣང་ཚུལ་རེད་འདུག་བ། བྱ་རྒོད་ཟ་ཡག་སྣང་ཚུལ། ཨོ་ཏོག་ཙི་རེད་ཤག། དེ་ནས་ཨ་ཁུ་གཤིན་རྗེ་ཆོས་རྒྱལ་ལས་མཁན་དེ་ཚོ་འོ་དེ་དེ་ཚོ་ག་འདྲས་ཞིག་ལ་དེ། ཡག་པོ་ལྟོས་དང་དེ་ཐག་པ་རྒྱག་དངོས་གནས་ཁོ་རང་རྐང་ལྕགས་ལག་ལྕགས་ཁོ་རང་རྒྱག་བྱ་དེ། བས། སོག་ལེ་བྲེག་གི་འདུག་བ། ཤིང་བ་ས་སོག་ལེ་ཟེར་གྱི་མེད་པས། ཨོ་ཐག་རྦད་དེ་བྲེག་འགྲོ་གི་འདུག་དེ་སོག་ལེ་རེད་བྱ་དེ་ཤིང་སོག་ལེ། དངོས་གནས་ཁོ་དེ་ད་འོ་ཏོག་ཙི་རེད་འདུག་བ། འཇིག་རྟེན་ག་ལ་ཁྲ་ཁྲ་བ་ཁྲ་འགའ་ཞིག་ད་འོ། ད་ཨ་ཁུ་གཤིན་རྗེ་གཤེད་ཀྱི་ཆོས་རྒྱལ་སླེབས་དུས་ཙམ་པ་འོ་དོ་བྱེད་དགོས་ས་རེད། འཇིག་རྟེན་ག་ལ་ཁྲ་ཁྲ་ཞིག་ད། ཨོ་ཡ་ཆོས་གྲོགས་ལྷན་རྒྱས་ད་ཡག་པོ་མཇལ་ད། དེ་ཚོ་གང་ག་ཚང་མ་ཡག་པོ་མཇལ་ད་དེ། ད་འདྲ་རེད་འདུག་བ། ཚང་མ་ཞལ་མཇལ་ཡག་པོ་གནང་ད། ཚང་མ་ལ་ཨ་ཁུ་གཤིན་རྗེ་ཆོས་རྒྱལ་ལེན་མཁན་རེད་ད། དེ་ཚོ་ཨ་ཁུ་གཤིན་རྗེ་ཆོས་རྒྱལ་ལེན་མཁན། ཚང་མ་ཨ་ཁུ་གཤིན་རྗེ་ཆོས་རྒྱལ་ལེན་མཁན་རེད་ཤག་དེ། ག་རེ་འགའ་འདུག་དེ། ཨོ་ཡ་ད་ཚང་མ་ཡག་པོ་མཇལ་ད་དེ། ཨོ་ཡ་དེ་ད། ཁྲོ་ནོ་གཙོས་འདུག་བ་དེ་ཚང་མ་ཁྲོ་ནོ། ཨོ་ཡ་འདྲ་རེད་ཤག་དེ། མེ་བཏང་ཁྲོ་ནོ་གཙོས་འདུག་བ་དེ། ཨོ་ཡ། ད་འདྲ་རེད་ཤག་པགས་པ་གསོད་མའི་འཁོར་ཤོག་ཡིན་ཟེར་དེ་དངོས་གནས་རེད་ཤག་ད་ཁ་ནང་ལ་མེ་མ་མུར་ཟེར་བླུགས་འདུག་དེ། དངོས་གནས་འཁོར།